བཙན་བྱོལ་གྲོས་ཚོགས་ཀྱི་ད་ཀ་བ་འདྲ་བོ་ཅིག་ང་རང་ངོས་འདུག་སེ་ངོས་འཛིན་ཞུ་གི་ཡོད། ཞུས་ཙང་དེ་རིང་དེ་ཆེད་དུ་མངགས་ནས་འདུག་སེ་ཕེབས་པ་དེ་ལ་ཡང་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཨ་ནི་མཐའ་མའི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། དེ་རིང་འདི་ཕི་ལ་ཌེལ་ཕི་ཡ་ཨ་མི་རི་ཀའི་རང་བཙན་བསྒྲགས་གཏམ་སྤེལ་ས་གི་དང་ཨ་མི་རི་ཀའི་རང་བཙན་གྱི་ཚོགས་ཁང་དེའི་མདུན་ལ་ཨ་ནི་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་གནང་ས་དེ་ལ་ང་ཚོ་བཅར་ཡག་གི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་བྱུང་སོང་། དེ་ནང་བཞིན་ཐུབ་བསྟན་ཆོས་ཉིད་ལགས་དང་དམིགས་བསལ་གྱི་ཐུབ་བསྟན་ཆོས་ཉིད་ལགས་ཀྱི་བཟའ་ཟླ་བུ་ཕྲུག་དང་བཅས་པ་དེ་གའི་ལ་འཚམས་འདྲི་ཞུ་འདོད་བྱུང་སོང་། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་དང་འབྲེལ་བའི་ལས་འགུལ་འདི་སྤེལ་བ་དང་དམིགས་བསལ་གྱི་འདས་པའི་ལོ་གཅིག་གི་ནང་ལ་ལས་འགུལ་རིམ་པ་སྤེལ་བསྡད་པ་དེ་སོགས་ཀྱི་བརྒྱུད་རིམ་དང་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་ཁོང་ལ་སྐུ་ངལ་ཡིན་པ་ཡིན་ན་འདྲ། དེ་ནང་བཞིན་གྱི་ཁོང་གིས་དཀའ་ལས་ག་འདྲ་སྐྱོན་གྱི་ཡོད་པ་དེ་ང་ཚོ་གི་དེང་སང་གི་བརྒྱུད་ལམ་ཁག་ནས་ཚང་མ་ཤེས་ཀྱི་ཡོད། སྐབས་དེ་དུས་ནས་ད་ཅིག་ཨ་མི་རི་ཀ་ལ་ཅིག་ལབ་ན་ཨ་ནི་ཁོང་དང་མཇལ་འཕྲད་དང་དེ་ནང་བཞིན་གྱི་ཁོང་གི་ལས་འགུལ་དེ་ཚོ་ལ་མཉམ་ཞུགས་ཀྱི་གོ་སྐབས་ཅིག་བྱུང་བ་ཡིན་ན་བསམ་ཡ་དེ་རེད། སྔོན་མ་ནས་དྲན་བསྡད་མཁན་ཅིག་ཡིན། ཉེ་ཆར་ཁེ་ན་ཌ་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་སྐབས་སུ་ང་ཚོ་དངོས་སུ་ངོ་ཐུག་བྱུང་བ་དང་། ཨ་ནི་བོད་རང་བཙན་དང་འབྲེལ་བའི་ལས་དོན་མང་པོ་གི་མཉམ་དུ་ང་ཚོ་ལས་ཀ་བྱེད་ཡག་གི་གོ་སྐབས་བྱུང་སོང་། འདི་ཚོ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་གོང་དུ་སྤྱི་འཐུས་རྣམ་པ་གིས་གསུངས་པ་རེད། དེ་ཚོ་མང་པོ་ཅིག་བསྐྱར་ཟློས་བྱེད་མ་དགོས་པ་བྱས་ནས། གནད་འགག་ཆེ་ཤོས་དེ་ང་ཚོ་ད་བོད་མི་ས་ཡ་དྲུག་ཡིན་པ་ཡིན་ན་འདྲ། དོན་དག་བོད་མི་བོད་རྒྱལ་ཁབ་དང་མི་རིགས་ལ་བདེ་སྐྱིད་དང་རང་དབང་ཞིག་དགོས་ཀྱི་ཡོད་ན། བོད་རང་བཙན་དེ་མ་ཐོབ་བར་དུ་རྩ་བ་ཉིད་ནས་ཡོང་ཡ་མེད་པ་དེ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ལ། དོན་དངོས་པོའི་ཐོག་ནས་དེ་ག་རང་རེད་བསྡད་ཡོད་རེད། དེ་ལ་བརྟེན་ནས་རང་བཙན་གྱི་ལས་འགུལ་སྤེལ་མཁན་ཡིན་པ་ཡིན་ན་འདྲ། རང་བཙན་གྱི་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ན་འདྲ། ཨ་ནི་རང་བཙན་གྱི་དོན་དུ་དཀའ་ལས་ག་འདྲ་ཅིག་སྐྱོན་གྱི་ཡོད་ན། མི་སུ་ཡིན་མིན་ལ་ཅིག་ད་དེང་སང་ང་ཚོ་གི་ཐ་སྙད་ཅིག་འདུག་ཆོལ་ཁ་དང་ཆོས་ལུགས་ལབ་ཡ་ཚིག་དེ་འདྲ་བེད་སྤྱོད་དེ་འདྲ་ལ་མ་ལྟོས་པར་སུ་ཡིན་པ་ཡིན་ན་ཚང་མ་ལ་གུས་བཀུར་དང་གུས་ཞབས། མཉམ་དུ་ཅིག་ལས་དོན་དང་དེ་ཚོ་ནང་ལ་མཉམ་དུ་ཞུགས་ཡག་གི་འདུན་པ་དང་ཆ་ཚང་ཡོད་ཟེར་ནས་ཞུ་ཡག་ཡིན་ལ། ཨ་ནི་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡིན་ན་རྗེས་སུ་ཡི་རང་དང་བསྔགས་བརྗོད་ཆ་ཚང་ཞུ་གི་ཡོད། ད་ལྟ་གོང་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུངས་པ་ནང་བཞིན། ད་བྱང་ཨ་རིའི་ཁུལ་ལ་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཡོད་དུས་དེ་ལ་དངོས་གནས་བྱས་པ་ཡིན་ན། ད་ད་ལྟ་འདྲ་བ་ཡིན་ན་ཟླ་བ་རེ་རེ་ལ་ལས་འགུལ་ཐེངས་རེ་རེ་སྤེལ་གནང་དགོས་རེད། དེ་ཡིན་དུས་ཨ་ནི་ཅིག་ས་ཆ་མ་འདྲ་བ་མ་འདྲ་བ་ནས་ཡིན་པ་ཡིན་ན་འདྲ། ཡང་མིན་ན་ས་ཆ་དཔེ་ཆ་བཞག་ན་ཉེ་འགྲམ་གྱི་ནིའུ་ཡོག་ནིའུ་ཇར་སི་དེ་ཚོ་ནས་ཡིན་པ་ཡིན་ན་འདྲ། ད་མི་ལྔ་རེ་10་རེ་སུ་མ་འདྲ་མ་འདྲ་བྱས་ནས་ལོ་གཅིག་ནང་ལ་མཉམ་དུ་ཞུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ང་ཚོ་བོད་པའི་ནང་ལ་མང་པོ་ཅིག་བཤད་དུས་མང་པོ་ཅིག་བཤད་བསྡད་མཁན་ཅིག་ཡོད་རེད། དྲ་རྒྱའི་བརྒྱུད་ལམ་ཁག་ལ་དཔེ་མཁས་པ་རྐྱང་རྐྱང་ཡོད་རེད། བཤད་བསྡད་མཁན་དངོས་སུ་མར་ཐང་ལ་བུད་པ་ཡིན་ན་འདྲ། ལས་འགུལ་སྤེལ་བ་ཡིན་ན་འདྲ། རང་བཙན་ཐོག་ལ་བཤད་ཀྱི་ཡོད་ན་འདྲ། དབུ་མའི་ལམ་གྱི་ཐོག་ལ་བཤད་ཀྱི་ཡོད་ན་འདྲ། བཤད་བསྡད་མཁན་དེ་ཚོ་དངོས་གནས་མར་ཐང་ལ་བབས་དགོས་ཡ་དང་སོ་སོའི་རྩ་དོན་ངོ་མ་སྤེལ་དགོས་དུས། ཨོ་ག་ཚོད་ཤེས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་བཤད་དུས་དོན་མཁས་མདོག་ཁ་པོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་དེ་གས་དེ་སྡེ་བ་ལ་ཡོང་པ་ཡིན་ན། ཁོ་རང་གི་ལས་འགུལ་ག་འདྲ་ཅིག་སྤེལ་གྱི་འདུག་སྐུ་ལས་ག་འདྲ་སྐྱོན་གྱི་འདུག་ཁོ་རང་གི་ནང་མི་རེད། དེ་ནང་བཞིན་གྱི་ཉེ་འགྲམ་གྱི་རང་བཙན་འཐབ་རྩོད་པ་དེ་ཚོ་གི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་ཐ་ན་བསྒྲགས་གཏམ་གྱི་ཡི་གེ་དེ་ཚོ་ནང་ལ་ག་རེ་བྲིས་ཡོད་པ་དེ་ཀློག་པ་ཡིན་ན། གཞན་པ་གི་གནད་དོན་མ་ཤེས་ན། གང་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་རེད་ཟེར་ནས་དེ་ཞུ་འདོད་བྱུང་སོང་། དེ་ནང་བཞིན་ད་ང་ཚོ་གི་རང་བཙན་གྱི་ལས་འགུལ་དེ་སྤེལ་དགོས་ཡག་གི་གནད་དོན་ངོ་མ་དེ། བསྟན་དགྲ་རྒྱ་མི་དམར་པོ་གིས་ང་ཚོ་བོད་རྒྱལ་ཁབ་ཆེན་པོ་དེ་བཙན་འཛུལ་བྱས་ནས། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་ཐུགས་འགན་བཞེས་མཁན་ཚང་མ་ཡོངས་སུ་རྫོགས་པ་དེ་ཅིག་སོ་སོའི་རང་ཡུལ་ལ་བཞུགས་མ་ཐུབ་པ་བྱས་ནས་མི་ཡུལ་ལ་གྱར་དགོས་ཡ་བྱས་ནས་འདུག་སེ་བྱས་པའི་གནད་དོན་དེ་ལ་བརྟེན་ནས་ང་ཚོ་གི་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་ང་ཚོ་བོད་པ་ནང་ཁུལ་ལ་འགྲིག་མི་འགྲིག་དང་དེ་འདྲ་གི་གནས་སྟངས་གང་ལ་བརྟེན་ནས་བྱེད་ཀྱི་ཡོད་མ་རེད། དེ་ཚང་མ་གི་ཡིད་ལ་བཞག་རོགས་བྱེད། ཨ་ནི་ངས་ནམ་རྒྱུན་ནས་ཞུ་གི་ཡོད་ཅིག་དེང་སང་སྤྱི་ཚོགས་ནང་ལ་ང་ཚོ་མི་གི་གདོང་པ་འདྲ་བོ་བལྟས་ནས་མི་གཅིག་གཅིག་ཅིག་རེད། མི་གཉིས་གཉིས་རེད་ཟེར་ཡ་རྩ་བ་ཉིད་ནས་མ་ཡིན་པ་བྱས་ནས། དོན་དག་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དེ་ག་རེའི་ཆེད་དུ་སྤེལ་གྱི་ཡོད་རེད། མཐའ་མ་གི་བསྡད་ས་དེ་ག་རེ་རེད། ང་ཚོ་ལ་དགོས་ཡ་དེ་ག་རེ་རེད། དེའི་གི་གནད་དོན་དེ་ལ་བསམ་བློ་བཏང་ནས་ཨ་ནི་ཚང་མ་གི་རྒྱབ་སྐྱོར། ཁོ་ག་བ་ག་ས་ནས་རྒྱབ་སྐྱོར་བྱེད་ཡ་ཡོད་རེད། ད་ལྟ་བར་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་གནང་ཡོད་རེད། དཀའ་ལས་མང་པོ་བསྐྱོན་ཡོད་རེད། སོ་སོའི་ནང་མི་གི་ཁོ་འགྲོ་སོང་ཆེན་པོ་བཏང་མེད་པ་ཡིན་ན་ནང་མི་གི་ལས་ཀ་མང་པོ་བཞག་ཡོད་རེད། ཕྱི་རྒྱལ་ལུང་པ་ཁག་ལ་སླེབས་ནས་ཆུ་ཚོད་སྐར་མ་ལ་ལས་ཀ་མཚམས་རེ་རེ་བཞག་ན་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་བའི་ནང་ལ་ང་ལ་ཞལ་འདེབས་རྒྱབ་ཤོག་ངས་གཅིག་བྱེད་ཀྱི་ཡོད་ཟེར་ཡ་དེ་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་གི་གནས་སྟངས་བྱུང་གི་ཡོད་མ་རེད། ཡིན་ནའང་ཁོ་དགོས་མཁོ་ཆགས་ཀྱི་ཡོད་རེད། དེ་ཚོ་ལ་བསམ་བློ་བཏང་ནས་མི་འགྲོ་ཐུབ་མཁན་ཡིན་ན་མི་གཏོང་ཐུབ་མཁན་མིན་ན་ཡང་མི་འགྲོ་མཁན་དེ་ཚོ་ལ་ལམ་གྲོན་བཏང་ན་འགྲིག་གི་ཡོད་རེད། ད་ཡིན་གཅིག་མིན་གཉིས་ཐུབ་བསྟན་ཆོས་ཉིད་ལག་པ་ནང་པེ་ཤ་ཤོར་དགོས་ཀྱི་ཡོད་མ་རེད། དཔེར་ན་ནིའུ་ཡོག་འདི་དེ་མིན་ན་ད་ཐག་རིང་པོ་ནས་ཀ་ལི་ཧྥོར་ནི་ཡ་གཅིག་གཅིག་ནས་ཡོང་གི་ཡིན་ལབ་ཡིན་ན་འགྲོ་འདོད་ཡོད། ང་འགྲོ་ཡག་གི་པེ་ཤ་འདང་གི་མི་འདུག་ལབ་ན་དེ་འདྲའི་གི་མཐུན་འགྱུར་རྒྱག་ཡ་ལ་སོགས་པའི་གི་ད་གནད་དོན་མང་པོ་གི་ཐོག་ལ་ང་ཚོ་རྒྱབ་སྐྱོར་བྱེད་ཡ་ཡོད་རེད། མི་རྒྱུ་ག་ས་ག་ནས་འོ་དེ་ཚོ་ལ་ཚང་མ་གི་ཐུགས་སྣང་གནང་ནས་ཨ་ནི་ཕྱག་རོགས་མཉམ་དུ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་རང་བཙན་རྩོད་དགོས་ཡ་དེ་རྒྱ་མི་ལ་ཁ་གཏད་ནས་རྩོད་གི་ཡོད་དུས། རྒྱ་མི་གི་གནད་དོན་འདིའི་ཐོག་ལ་ང་ཚོ་བོད་གཞུང་ནས་ཡིན་ན་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རིམ་པ་གི་བརྒྱུད་ནས་ང་ཚོ་གི་ཐབས་ལམ་སྣ་མིན་སྣ་ཚོགས་བསྐྱངས་ནས་མི་ལོ་30་རིང་ལ། 30་ལྷག་གི་རིང་ལ་ཐབས་ལམ་མང་པོ་བྱས་པ་རེད་དེ། ད་ད་ལྟ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཀྱི་ང་ཚོ་ཕན་ཚུན་གླེང་མོལ་བྱེད་ཡ་དང་སྐད་ཆ་བཤད་ཡ་གི་གོ་སྐབས་དེ་མེད་པ་གསལ་པོ་ཆགས་ཡོད་རེད། འདི་འདྲའི་ཆགས་པའི་གནས་སྐབས་སུ་ད་ང་ཚོ་གི་རང་བཙན་གྱི་རྦ་རླབས་དེ་ཤུགས་ཆེ་རུ་ཡར་འཚོལ་དགོས་ཡ་དང་། རང་བཙན་གྱི་མེ་ལྕེ་དེ་ཤུགས་ཆེ་རུ་སྤར་དགོས་ཡ་དང་། དེ་ནང་བཞིན་དེང་དུས་གཞོན་སྐྱེས་དཔེར་ན་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་གི་ད་བུ་ཕྲུག་དང་གཙོས་པའི་གི་མང་པོ་ཅིག་གིས་དོ་སྣང་ཆེན་པོ་གནང་བསྡད་འདུག་དེ་གནང་བཞིན་པའི་གནས་སྐབས་སུ་ཨ་ནི་ཕྱི་ལོགས་ལ་བཞུགས་མཁན་དེ་ཚོ་ཕ་མ་བུ་ཕྲུག་དེ་ཚོ་གིས་ངོ་སྤྲོད་བྱེད་དགོས་ཡ་དང་། ཨ་ནི་དེ་ལ་ཁྲིད་ནས་ཁོ་དངོས་སུ་ས་གནས་ས་ཐོག་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་རེད། འགྲེམས་སྟོན་ཁང་ལ་བཤམས་བཞག་པ་མ་རེད་བ། མི་ངོ་མ་དེ་དེ་ལ་བསྡད་ཡོད་རེད། ཉི་མ་རེ་རེ་གི་ལས་འགུལ་ག་འདྲ་སྤེལ་གི་ཡོད་པ་དེ་མཐོང་གི་རེད་བ། ད་ང་ཚོ་གི་མང་པོ་ཅིག་འདས་པའི་ཚར་དུས་དེ་ལ་ནི་འགྲེམས་སྟོན་ཁང་དེ་ལ་འགྲོ། སྔོན་མ་གཅིག་བྱུང་རེད། གཉིས་བྱུང་རེད། ལོ་100་ཡི་སྔོན་གཅིག་བྱུང་རེད་ལབ་ཡ་འདྲ་བོ་མ་ཡིན་པ་བྱས་ནས་དངོས་སུ་དེ་ལྟ་ས་དང་བསྟན་ས་ལས་འགུལ་སྤེལ་བསྡད་ཡོད་དུས་དེ་ཚོ་ལ་ཁྲིད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་མཐའ་མ་དེ་ལ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་འདུག་སྤེལ་ཡོད་པ་དེ་ཡང་ཁོ་ད་ལྟ་རང་གྲུབ་འབྲས་སོན་མིན་ལ་མ་ལྟོས་པར་བོད་རྒྱལ་ཁབ་དང་མི་རིགས་དང་མ་འོངས་པ་བོད་རང་བཙན་སླར་གསོ་བྱུང་བའི་གནས་སྐབས་སུ་ཁོ་ལོ་རྒྱུས་ཀྱི་ནང་ལ་རྩ་བ་ཉིད་ནས་ཟུབ་ཏུ་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད། ཨ་ནི་དེ་ལ་དཔེ་བསྔགས་བརྗོད་ཆེན་པོ་ཞུ་གི་ཡོད་ལ། ཨ་ནི་ང་ཚོ་ཚང་མ་ཡོངས་སུ་རྫོགས་པ་གི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་ང་ཚོ་དེ་ཨིན་ཇི་ཅིག་ཡོད། ཁོང་གི་མཚན་ལ་ཇོན་རེད། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལས་འགུལ་སྤེལ་བསྡད་པའི་སྐབས་སུ་ད་བོད་མི་ཅིག་ལས་ལྷག་ཁོ་རང་གཏན་དུ་འདུག་སེ་རྒྱབ་སྐྱོར་གནང་ནས་ཕེབས་བསྡད་ཀྱི་རེད། ཁོ་རང་གི་ལག་པ་ནས་བྲིས་བྱས་ཨ་ནི་སྦྱར་བྱང་དང་དེ་འདྲས་བསྣམས་བྱས། ད་ལྟ་ཡིན་ན་China Out of Tibet ལ་བྲིས་ཤག་བྱས་ཙང་དེ་རིང་དེ་ང་ཚོ་རྗེ་སྨོན་ལམ་མཐར་ཕྱིན་ལགས་ལ་ཡ་ཨིན་ཇི་དེ་ལ་ཡ་མཇལ་དར་ཞིག་གནང་རོགས་བྱེད་ཞུ་ཡ་ཡིན། Here is Mister John, huge support and for Thupten La and our cause. So here today I would like to request our Member of Parliament Geshe Moenlam Tharchin La to offer a khada to John, please. Thank you. John will come here. ལགས་ཕྱག་ཞིག་བརྡབ་གནང་རོགས་གནང་།